རྣམ་པ་ཚོ་ད་ལྟ་གཟིགས་བཞིན་པ་དེ་ཨ་ནི་གནས་མཆོག་རྡོ་རྗེ་གདན་གྱི་མ་ག་དྷ་གཙུག་ལག་སློབ་ཁང་གི་ར་བ་དེ་ཆགས་བསྡད་ཡོད་རེད། གཙུག་ལག་སློབ་ཁང་གི་ར་བ་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་དབུ་གུར་སྤུག་ས་ལྟེ་བ་ཅིག་ཆགས་བསྡད་ཡོད་རེད། ད་ད་ལན་ཨ་ནི་དུས་འཁོར་དབང་ཆེན་གོ་སྒྲིག་གནང་མཁན་དེ་ཨ་ནི་བོད་མི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་དུས་ཨ་ནི་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་སྡེ་ཚན་འདྲ་མིན་ནང་ལོགས་ལ་ཨ་ནི་དྲུང་ཆེ་ལས་ཚབ་ཀྱིས་གཙོས་པའི་ཨ་ནི་དྲུང་འཕར་དང་དེ་འདྲའི་མང་པོ་ཅིག་གིས་གྲུབ་པའི་ཨ་ནི་ཚོགས་ཆུང་ཅིག་ཆེད་འཛུགས་གནང་ཡོད་རེད། ད་དབུ་གུར་གྱི་གོ་སྒྲིག་གི་ཚོགས་ཆུང་གི་འདིའི་ནང་ལོགས་ལ་ཡིན་པ་ཡིན་ན་ཨ་ནི་འགན་འཛིན་འདི་ཨ་ནི་བོད་མི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཨ་ནི་དྲུང་ཆེ་ལས་ཚབ་ཀརྨ་སེང་གེ་ལགས་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྣམ་པ་ཚོའི་རྒྱབ་ལོགས་ལ་གཟིགས་བཞིན་པ་འདི་ཨ་ནི་སྒོ་བྱང་འདི་གི་མདུན་ལ་ཨ་ནི་དད་ལྡན་ཆོས་ཞུ་བ་གི་ཨ་ནི་སེར་སྐྱ་མི་མང་རྣམས་ཀྱི་ཨ་ནི་བཞུགས་གནས་དབུ་གུར་དང་ཨ་ནི་ཆུ་གློག་ཁྲིད་འཛུགས་གོ་སྒྲིག་ཚོགས་ཆུང་གི་འབྲེལ་མཐུད་ཁང་འདི་ཆགས་བསྡད་ཀྱི་ཡོད་རེད། ད་ལན་སྔར་དང་མ་འདྲ་བའི་གྲ་སྒྲིག་ལས་དོན་ཞེ་པོ་ཅིག་གནང་ཡོད་རེད་གསུངས་འདུག་འདིའི་ཐོག་ལ་ཅིག་འགྲེལ་བརྗོད་ཅིག་གནང་རོགས་གནང་དང་། ལགས་འོང་། ད་འདི་ད་ལྟ་རྩ་བའི་ང་ཚོ་ད་ལྟ་ད་ཆར་པ་དང་དེ་འདྲ་བརྒྱབ་པ་ན་ཁོ་གནམ་གཤིས་རྐྱེན་པས་བྱས་ན་ང་ཚོ་དམིགས་བསལ་གང་བྱས་གང་ཡོད་མ་རེད་པ། ད་ལྟ་གུར་དང་དེ་ཚོ་ནང་ལ་ཆར་པ་བརྒྱབ་ནས་ཚོགས་ཁག་པོ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ད་ལྟ་པ་ལའི་ཝུཌ་དེ་ད་དམིགས་བསལ་འདྲ་བོ་བྱས་ཕྱིན་ཆར་པ་དང་དེ་ཅིག་བརྒྱབ་པ་ནས་དམིགས་བསལ་དཀའ་ངལ་མེད་པ་ཞིག་དེ་འདྲ་ཆགས་བསྡད་ཡོད་རེད། འདི་ནས་ང་ཚོ་ད་དེ་ལ་ག་རེ་གོ་སྒྲིག་ཞུས་ཡོད་ཟེར་ན། དཔེར་ན་མང་ཚོགས་ལ་ད་ཆུ་དང་གློག་དང་དེ་ཚོ་ད་གང་ཡོང་ཡོང་ཅིག་མང་ཚོགས་ལ་དཀའ་ངལ་མེད་པ་བྱས་ཕྱིན་ད་གློག་དེ་ཚོ་གང་ཡོང་ཡོང་ཅིག་ང་ཚོ་གོ་སྒྲིག་ཞུས་ཡོད་རེད། དེ་ག་ནང་བཞིན་ཆུ་རེད། གསང་སྤྱོད་རེད། དེ་ཚོ་ཚང་མ་ད་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་ཐུབ་ཐུབ་ཅིག་གང་ལྟར་མང་ཚོགས་ལ་དཀའ་ངལ་མ་འཕྲད་པའི་དེ་འདྲས་ང་ཚོ་གོ་སྒྲིག་ཞུས་ཡོད་རེད། འདི་ནང་ལས་ད་ལྟ་ཆུ་དང་གློག་དང་དེ་ཚོ་ག་རེ་ང་ཚོ་ཚོགས་ཆུང་ཡང་ཅིག་དམིགས་བསལ་ང་ཚོ་བོད་མིའི་སྒྲིག་འཛུགས་ནས་གོ་སྒྲིག་ཞུས་བྱས་ནས་ཆུ་གི་ཚོགས་ཆུང་ལོགས་ཀ་ཡོད་རེད། གློག་གི་ཚོགས་ཆུང་ལོགས་ཀ་ཡོད་རེད། ཁོ་རང་ཚོ་གི་ད་ལྟ་འདི་པ་ག་རེ་ཟེར་ད་ཆུ་གློག་མི་མང་མང་ཚོགས་ལ་གོ་སྒྲིག་ཞུས་ཡོད་རེད། ད་སྐབས་མཚམས་ད་ཅིག་ལས་དོན་རྒྱ་ཆེན་པོ་ཡིན་དུས་ཙང་ནས་ཡང་ཆུ་གློག་གི་སྐབས་མཚམས་སྐབས་ཐོག་སྐབས་ཐོག་དཀའ་ངལ་འདྲ་འཕྲད་པ་ནས་ང་ཚོ་དེ་ལམ་སང་ཚོགས་ཆུང་མི་ལ་འབྲེལ་བ་ཞུས་བྱས་ནས་ལམ་སང་དཀའ་ངལ་སེལ་བྱས་ནས་དེ་འདྲ་ཐབས་ཤེས་ཞུས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ལགས་སོ་ལགས། ཨ་ནི་ད་སྤྱི་ཡོངས་ཀྱི་ད་ལྟ་ད་གུར་ནང་ལ་བཞུགས་མཁན་ཁོ་རང་ཚོ་ལ་ཨ་ནི་མཐུན་རྐྱེན་གཙོ་བོ་ད་ཅིག་ཐབ་ཆས་ཡིན་པ་ཡིན་ན་ཡི་རེད། ད་ཁོ་ཚོའི་གི་འདིའི་ལས་དོན་དང་ཨ་ནི་ཅིག་ཛ་དྲག་གི་ཡང་དཀའ་ངལ་འཕྲད་པ་ཡིན་ན་ང་ཚོ་དེ་ལ་ད་ལྟ་མཐོང་རྒྱུ་འདུག་ཅིག་མེ་གསོད་རུ་ཁག་དང་དེ་འདྲའི་མང་པོ་ཅིག་བཙུགས་ཤག་འདིའི་སྐོར་ལ་ཅིག་འགྲེལ་བཤད་གནང་རོགས་གནང་། ལགས་འོང་། ད་རྩ་བའི་ང་ཚོ་དེ་ལ་འདི་ཡོད་རེད། ང་ཚོ་ད་ལྟ་དང་བླངས་རུ་ཁག་ད་ཁ་ཤས་ཤིག་ཡོད་རེད། དཔེར་ན་གཞོན་ནུ་དེ་དང་བླངས་རུ་ཁག་དང་གཞོན་ནུ་ང་ཚོ་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དེ་ལ་ཁོ་རང་ཚོ་སྡེ་ཚན་བཙུགས་བྱས་ནས་མང་ཚོགས་ལ་གསལ་བསྒྲགས་ཞུ་དགོས་ཡ་དང་སྤྱི་ཚོགས་ཞབས་ཞུ་དགོས་ཡ་ཆ་ཚང་ཞིག་དེ་གནང་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་མང་ཚོགས་ད་དད་ལྡན་ཆོས་ཞུ་བ་ད་གུར་ནང་བཞུགས་མཁན་དང་དེ་ཚོ་མང་པོ་ཞིག་ད་ཆོས་ལ་ཆོས་གསུང་ཆོས་ལ་ཕེབས་འགྲོ་དུས་ཙང་ནས་ད་སྒོ་རྒྱག་ཡ་དེ་དེ་འདྲའི་མཐུན་རྐྱེན་ཡོད་མ་རེད་བ། དེ་ཡིན་དུས་ཙང་ནས་གཞོན་ནུ་དང་བླངས་ཁོང་ཚོ་དེ་ལ་གཏན་དུ་ཉིན་མཚན་མེད་པ་དེ་འདྲའི་ཞབས་ཞུ་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་ད་ཅིག་གི་གུར་གྱི་ཆ་ཚང་འདྲ་བོ་ཅིག་ར་བ་ལྕགས་ཀྱི་ར་བ་བསྐོར་ཅིང་རྩ་བའི་མི་ཕན་ཚུན་གང་བྱུང་མང་བྱུང་འགྲོ་ས་གང་ཡང་ཡོད་མ་རེད། ད་ལྟ་སྒོ་གཅིག་གཉིས་ཤིག་མ་གཏོགས། དེ་ནས་ཨ་ནི་སྒོ་འདི་ལ་ཨ་ནི་གཞོན་ནུ་ཁོང་ཚོ་གི་ཉིན་མཚན་མེད་པ་དེ་ལ་བཞུགས་བྱས་ནས་ནང་ལ་མི་གང་བྱུང་མང་བྱུང་མ་བཏང་ཡ་དང་དེ་འདྲའི་གཞོན་ནུ་ཁོང་ཚོ་རུ་ཁག་ཅིག་ཡོད། དེ་ག་ནང་བཞིན་ཝཱ་ར་ཎ་སི་སློབ་ཕྲུག་ད་ལྟ་50་ཞིག་འདི་བ་གཡས་གཡོན་ལ་ཁོང་ཚོ་ཁོར་ཡུག་གཙང་མ་བཟོ་མཁན་དང་དེ་འདྲའི་གི་ལས་དོན་བྱས་ནས་དེ་འདྲའི་ས་གནས་ལ་ཁོང་ཚོ་ཞབས་ཞུ་བསྡད་ཀྱི་ཡོད་རེད། ཨ་ནི་མངའ་སྡེ་གཞུང་ངོས་ནས་ད་ལྟ་ད་ཅིག་གི་འདི་བ་བདེ་འཇགས་ཀྱི་ལས་དོན་ཆེད་དུ་སྐུ་སྲུང་བ་ད་ལྟ་40་50་ཞིག་དེ་འདྲེན་འཇོག་ཞུས་ཡོད་རེད། དེ་ག་ནང་བཞིན་མེ་སྐྱོན་ད་དེ་བས་གློག་དང་དེ་འདྲའི་གི་མེ་སྐྱོན་ཤོར་བ་ཡིན་ན་མེ་བསད་ཡ་གི་དེ་འདྲའི་འགྲེམས་འཇོག་མོ་ཊ་དང་ཨ་ནི་མི་40་50་ཞིག་ཁོ་རང་གོ་སྒྲིག་ཞུས་བྱས་ནས་དེ་འདྲས་ཡོད་བ། ཨ་ནི་དེ་ག་ནང་བཞིན་ད་ཅིག་སོ་སོ་གི་བོད་ཀྱི་ནང་ལ་རྩ་བའི་ཞལ་ལག་བཟོ་ཡ་ད་ང་ཚོ་གཞུང་གི་ངོས་ནས་ད་དམིགས་བསལ་ཞལ་ལག་དེ་དེ་འདྲ་དེ་ཐོན་རྒྱུ་ཡོད་མ་རེད། དེ་སོ་སོ་བཟོ་དགོས་ཀྱི་ཡོད་རེད། དེ་འདུག་ཙང་ནས་ད་འདི་ཅིག་ད་ལྟ་གེ་སི་དང་དེ་འདྲའི་གི་ཅིག་ཁོང་ཚོ་ཨེ་ཇེན་སི་ད་ལྟ་དེ་ཚོ་ང་ཚོ་ས་གནས་ལ་དེ་འདྲ་ཁོ་རང་ཚོ་གོ་སྒྲིག་གུར་རྒྱབ་བྱས་ནས་དེ་འདྲ་ཐོན་རྒྱུ་ཡོད་རེད། ཐོན་རྒྱུ་ཞུས་ཡོད་རེད། ཁོ་རང་ཚོ་ཕེབས་ནས་མངགས་ཉོ་བྱས་དེ་འདྲ་ཟེར་ལགས། ཨ་ནི་ཅིག་ད་ལྟ་འདི་ར་བ་འདི་ཡིན་པ་ཡིན་ན་ཨ་ནི་ད་ལྟ་ཆོས་ར་ནས་གང་འཚམ་ཅིག་ད་ཐག་རིང་པོ་རུ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་ཚོ་ཕར་ཚུར་ཡང་འགྲུལ་བཞུད་ཐོག་ལ་ཡང་མཐུན་རྐྱེན་ག་འདྲ་འདྲ་ཞིག་ཡོད་ན། ལགས་འོང་། ད་འདི་ཆོས་ར་ནས་འདི་ནས་བར་དུ་ཀི་ལོ་མི་ཊར་2་ཕྱེད་ཀ་ཙམ་ཞིག་ཡོད་རེད། དེ་ད་མང་ཚོགས་ལ་དེ་སྐུ་ངལ་འདྲ་བོ་ཞིག་ཡོད་རེད། དེ་ནས་ད་ལྟ་ང་ཚོ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་ངོས་ནས་གསུང་ཆོས་སྐབས་ལ་ང་ཚོ་དེ་བྷ་སི་གོ་སྒྲིག་ཞུས་ཡོད་རེད། བྷ་སི་10་ང་ཚོ་གོ་སྒྲིག་ཞུས་ཡ། ད་གསུང་ཆོས་མེད་པའི་སྐབས་ལ་ད་སོ་སོ་སོ་ཕེབས་དགོས་ཡ། དེ་ནས་སྐུ་ངལ་ཞེ་པོ་ད་གང་ཡང་ཡོད་མ་རེད། དེ་ནས་མ་ག་དྷ་ཡུ་ནི་ཝར་སི་ཊི་གི་ད་ལྟ་ཕ་གིའི་རྒྱལ་སྒོ་དེ་ནས་བར་དུ་གོམ་པ་བརྒྱབ་ནས་ཕེབས་པ་ཡིན་ན། དེ་ནས་ཡར་ལ་ཨ་ནི་ཨོ་ཊོ་དང་དེ་ཚོ་ད་བེམ་པའི་ལྷུག་ལྷུག་འགྲོ་བཞིན་ཡོད་རེད། ཁོ་རང་ཚོ་སོ་སོ་ཡར་མར་ཕེབས་པ་ཡིན་ན། ཨ་ནི་གསུང་ཆོས་དབུ་འཛུགས་གནང་དུས་ང་ཚོ་གཞུང་གི་ད་ལྟ་བྷ་སི་དེ་འདྲ་གོ་སྒྲིག་ཡོད་རེད་ལགས། རིན་མེད་ཐོག་ནས་གོ་སྒྲིག་ཞུས་ཡོད་ལགས། ད་ལྟ་ཕ་གིའི་ཁང་པ་ཆེན་པོ་དེ་དགའ་ལྡན་ཕོ་བྲང་ནས་བཀའ་མངགས་ཕེབས་པ་གཞིར་བཟུང་བྱས་བྱས་ནས་ད་ལྟ་ཆོས་ཞུ་བ་ཚོ་ལ་ཞོགས་ཀས་གསོལ་ཇ་ཚ་པོ་དེ་འདྲས་གོ་སྒྲིག་ཞུས་ཟིན། དེ་གི་ཆེད་དུ་ང་ཚོ་ཁང་པ་དེ་གོ་སྒྲིག་ཞུས་ཡོད་རེད། དེ་ད་ལྟ་སུད་སི་ཀོ་ཊེཇ་གི་གུར་དེ་ཡིན་པ། དེ་འདུག་ཙང་ན་དེ་ད་རྩ་བའི་རིན་གོང་དེ་ང་ཚོ་ད་ལྟ་25%་གཞུང་གིས་མཐུན་འགྱུར་བྱས་པའི་རྗེས་ལ་10000་ཙམ་ཆགས་ཀྱི་ཡོད་རེད། དེ་འདི་ལ། དེའི་ནང་ད་གུར་འདི་ལ་ཨེ་འདྲ་བཅས་གསུམ་འདྲ་བོ་ཅིག་བྱས་རེད་བ། དེ་ད་སོ་སོ་ད་ལྟ་ཅིག་གི་ ཐབ་ཚང་འདྲ་བོ་དང་ཡང་མིན་ན་སོ་སོ་ཡི་གཅིག་དུག་ལོག་བཞག་ས་འདྲ་བོ་དང་དེ་འདྲས་བྱས་ནས་བེད་སྤྱོད་བཏང་ན་འགྲིག་གི་ཡོད་རེད། དེ་སོ་སོ་ཉལ་ཆས་ཉལ་ཁྲི་འདྲ་བོ་དེ་བྱས། དེ་ལ་ང་ཚོ་ཉལ་ཁྲི་དེ་འདྲས་གཉིས་བྱས། དེ་ནི་དེ་ག་ནང་བཞིན་གདན་བྱས། དེ་ག་ནང་བཞིན་ད་ལྟ་པི་ལོ་དང་ཨ་ནི་དེ་ཀམ་བལ་དང་དེ་ཚང་མ་དེ་འདྲས་གྲ་སྒྲིག་ཡོད་རེད་དེ་ནང་ལོགས་ལ། དེ་ག་ནང་བཞིན་གློག་བྱས། ད་དེ་ལ་ང་ཚོ་དེ་འདྲ་མོ་བལ་ཅར་ཇར་གྱི་དེ་ཡོད། མོ་བལ་ཅར་ཇར་པོ་ཡིན་ཊི་དེ་ཚོ་ང་ཚོ་དེ་འདྲས་གོ་སྒྲིག་ཞུས་ཡོད་པ། འདི་མཉམ་དུ་ལས་བོད་ཀྱི་ལས་ཞབས་བཀྱག་གཉིས་དང་དེ་ག་ནང་བཞིན་གསོལ་ལྕོག་གཅིག་བྱས་རྗེས་དེ་ང་ཚོ་ད་ཁོ་རང་ཚོ་དེ་ཡང་གསོལ་ཇ་འདྲ་པོ་མཆོད་ལྷོད་ལྷོད་བྱས་བཞུགས་པ་ན་དེ་འདྲ་བཞུགས་ས་ཡོད་རེད། ལགས། དེ་འདུག་ཙང་ན་སུད་སི་ཀོ་ཊེཇ་དེ་སྤྱིར་བཏང་མི་བཞི་ཙམ་གྱི་ཚད་འདྲ་པོ་ཞིག་དེ་འདྲ་ང་ཚོ་གོ་སྒྲིག་ཞུས་ཡོད་པ། ད་ཕྱི་ལོགས་སླེབས་ཀྱི་རེད། ཞེ་དྲག་ཞེ་དྲག་གྲ་རྒྱས་པོ་ད་ཡོང་མ་རེད་པ་ལ། འོ་འདི་འགྲིག་ཐག་ཆོད་ལོ། ཞེ་དྲག་ཁྱད་པར་འགྲོ་གི་འདུག་ལ། ད་ལྟ་དཔེ་མི་སྲིད་གྲ་སྒྲིག་ཡག་པོ་ཞེ་པོ་བྱུང་འདུག་ལ། ཁྲུས་ཁང་ཡག་པོ་འདུག་གསང་སྤྱོད་དེ་ཚོ་སྔོན་མ་ནང་བཞིན་རེད་མི་འདུག་དཔེ་ཡག་པོ་འདུག་འདི་གུར་གྱི་ཨ་ནི་རྣམ་གྲངས་འདི་ག་གི་ཡིན་མིན་དང་ད་ལྟ་ང་ཚོ་དངོས་སུ་ཨ་ནི་དེ་གུར་ནང་ལ་བཞུགས་མཁན་ལ་ཨ་ནི་ཅིག་བཅར་འདྲི་ཞུ་དུས་ཙམ་པ་ལ་ཅིག་2012་ལོ་དང་ཨ་ནི་ད་ལྟ་བར་ལ་ཁྱད་པར་ཤུགས་ཆེན་པོ་ཞིག་གཟིགས་ཤག་དེ་བཞིན་ནི་ད་ད་ལྟ་གི་ཨ་ནི་གུར་འདི་གི་ཨ་ནི་མཐུན་རྐྱེན་དང་ཨ་ནི་གྲ་སྒྲིག་དང་དེ་འདྲས་ག་འདྲས་ཡོད་མེད་ཅིག་ངོ་སྤྲོད་ཞིག་གནང་དང་། ད་ལྟ་ང་ཚོ་འདི་ཡོད་ས་འདི་གུར་འདི་ད་ཨི་པི་ཊེན་ཞུ་ཡ་དེ་རེད། ཨི་པི་ཊེན་ཞུ་འདི་རྩ་བའི་གུར་རིན་པ་ཁོ་རང་སྒོར་མོ་5000་ཙམ་ཆགས་ཀྱི་འདུག་ཡིན་ན་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་མཐུན་འགྱུར་50%་བྱས་བྱས་ནས་མང་ཚོགས་ནས་བསྡུ་ཡ་དེ་སྒོར་མོ་2500་ཙམ་མ་གཏོགས་བསྡུ་གནང་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་དེ་ལ་ད་ལྟ་དེ་ཨི་པི་ཊེན་དེ་ང་ཚོ་དེའི་ཁུལ་དེ་ལ་800་ཙམ་ཞིག་ང་ཚོ་གུར་ཕུབ་ཞུས། ད་དེ་ལ་རྩ་བའི་སྒོར་མོ་2012་དང་དེ་བར་ལ་ཁྱད་པར་རུ་ག་རེ་ཞུས་ཡོད་སོང་ང་2012་སྐབས་ལ་ཆར་པ་བརྒྱབ་ཨེ་འདྲ་བྱེད་དུས་ག་ལ་འདམ་བག་དང་དེ་འདྲ་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཞིག་འཕྲད་འདུག་བ། དེ་ཡིན་དུས་ཙང་ནས་ད་རེས་ང་ཚོ་མང་ཆེ་ཅིག་རྩ་བའི་ས་དེ་ཁོད་སྙོམས་པའི་སྐབས་ལ། སྤང་ཡོད་ས་དེ་ཚོ་ཚང་མ་རང་འཇགས་བཞག་བཞག་མིན་པ། སྤང་རང་མ་རང་འཇགས་བཞག་ཨ་ནི་གུར་དེ་སྔོན་མ་2012་སྐབས་ལ་གུར་ཚང་མ་མཉམ་དུ་ལ་ཨེ་འདྲས་སྦྱར་ནས་བརྒྱབ་འདུག་བ། དེ་དུས་ཙང་ནས་ད་ལོ་ང་ཚོ་གུར་པ་ར་པ་ར་བརྒྱབ་པ་ཡིན་ན་ཨ་ནི་མི་མང་ལ་གུ་ཡངས་ང་བྱས་ཆར་པ་དེ་ཚོས་ཅིག་གུར་བེད་མཉམ་དུ་ལ་ཡོད་དུས་ཙང་ནས་གུར་གཞན་པའི་ཆར་པ་དེ་ཚུར་འཛུལ་ཨེ་འདྲས་དཀའ་ངལ་མང་པོ་མ་འཕྲད་འདུག་བ། སྔོན་མ་དེ་འདྲས་མ་ཡོང་པ་བྱས་དེ་འདྲས་ཀྱི་བྱས་ཨ་ནི་ད་ལྟ་མངའ་སྡེ་གཞུང་ལ་འབོད་སྐུལ་ཞུས་བྱས་བྱས་ནས་ཕར་ད་ལྟ་དེ་ས་འདི་བཏིང་ཡ་དེ། ད་ལྟ་ཆར་པ་བརྒྱབ་དུས་ཙང་ནས་འདི་ས་དེ་རྐང་པ་ལ་འབྱར་གྱི་མ་རེད། དེ་འདྲའི་གི་མཐུན་འགྱུར་བྱས་ཕྱིན་དེ་འདྲས་ཞུས་པ། དེ་དུས་ཙང་ད་འདི་ཨི་པི་ཊེན་ནང་ལ་མང་ཚོགས་བཞུགས་པ་ཡིན་ན་མི་བརྒྱད་ཙམ་ཤོང་ཚད་འདྲ་བོ་ཆགས་ཀྱི་ཡོད་རེད། དེ་དུས་ཙང་ནས་འདི་ནང་ལ་ང་ཚོའི་མཐུན་རྐྱེན་འདྲ་བོ་དེ་སྒོ་འོག་ལ་ས་གདན་ཅིག་ཡོད་རེད། ཨ་ནི་དེ་ག་མོ་བལ་ཅར་ཇར་དེ་འདྲས་པོ་ཡིན་ཊི་གཉིས་གསུམ་ཞིག་ཡོད། དེ་དུས་ཙང་ནས་མང་ཚོགས་རྩ་བའི་དེ་བཞུགས་པ་ཡིན་ན་ད་ཆར་པ་ཤུགས་ཆེན་པོ་བརྒྱབ་ན་སྐུ་ངལ་འཕྲད་ཀྱི་རེད་མ་གཏོགས་གཞན་དེ་ལ་སྤྲོ་པོ་ཡོད་རེད་ལགས།